ཆུང་དུས་ད་ངས་མོ་རང་བྱི་ལ་རིམ་ཚོད་དང་སྟུ་ནག་སྟུ་གི་ཤབ་ཏོག་ཙིག་ངས་ཆུང་རིམ་ཧ་གོ་རེད། ཅག་རང་རླུང་ལངས་དུས་འདི་ལ་གྲང་མ་བླུགས་ད་པས་རང་རླུང་ཤི་འགྲོ་འདུག་ག་ཡག་པོ་ལབ་ད། འོ་ད་ཤི་གི་འོང་དེའི་རླུང་ཤི་ད་ལང་ལོང་རག་མི་འདུག་ནི། དཔེ་རྒྱབ་ད་སྐྱིད་ར་དེང་སང་གསུམ་བཞི་ཙམ་མ་རྒྱབ་ད་སྐྱིད། གསུམ་བཞི་ཙམ་རྒྱབ་ནས་སེམས་པ་སྐྱིད་མེད་ད་པའི་ཚོར་སྣང་ཁོ་སླེབས་མེད་ན། ཉིན་གང་ལངས་རྗེས་དེ་ནི་ཁོ། གསུམ་བཞི་དུ་སོ་སོ་ལག་པ་གཅིག་བྱས་བྱས་བྱས་ནས་དེ་གཞི་ནས་ཤི་འགྲོ་འདུག་གས། ཨོ་ཤི་འདུག་ཤི་འདུག་ད་ད་མ་ན་ཚ་མ་ཡང་དོན་དེ་ད་ལུག་ཏོ་ཁ་རེ་ཨ་ཤི་ད་ང་རང་ཁ་ན་ལུག་ཉིན་རུ་ན་ཅི་ཅི། སུ་གི་ཤི་ཅི། དེ་ལན་པིན་སམ་འདྲེ་ངེས་ཤི་ན་ཅི། ཁ་ཤིན་རྒྱལ་བ་རུང་གོས་མེད་པ་ཏའོ་ཐོབ་ཐོབ་བྱེད་བྱེད་རྒྱལ་བ་གབ་ཅི་ཡང་མི་འདུག་ང་། ད་ད་མ་ན་ཚ་མ་ཡང་དོན་དེ་ད་ལུག་ཏོ་ཁ་རེ་ཨ་ཤི་ད་ང་རང་ཁ་ན་ལུག་ཉིན་རུ་ན་ཅི་ཅི། སུ་གི་ཤི་ཅི། ཁོས་གང་ཧ་གོ་ད། ཨ་རུ་ང་ཁྱོབ་རེ་ཤི་ཁྱོབ། ཨེ་འདི་ཤོག་ཡིན་ཙང་ནི། ཡིན་ཙང་ཨོ་སི་ཏུ་གས། ཨོ་སི་ཏུ། ཤུགས་རྒྱབ་ཤོག་ཨ། ད་ང་ཞའོ་ཡི་ཙི་རང་ལ་ད་ང་གཉིས་ཡི་ཧུ་ང་གཉིས་ཤུང་ཏི་རེད་པ། ཡིན་ཐོག་ཤུང་ཏི་རེད་པ། ང་རང་གཅིག་པོ་ཞིག་ལ་བས་རང་ལུང་མ་ལང་ཨ། ཙོར་དགའ་རོགས་སྒྲིག་ནས་སྒྲིག་དགའ་རོགས་སྒྲིག་ནས་སྒྲིག་པ་རེད་ནི་ཇེ་ཧུན་ཀྲང་ཟེར་མཁན་དོན་མ་ལེན་ཨ། ཡོ། འདི་ལེན་ད་ཡག་པོ་མི་འདུག་འདི་ང་ཅི་ཡང་ལེན་མི་འདུག་འདི་ལེན་ཡང་། མིང་མགྲོན་ཇི་མིང་མགྲོན་ཇུ་ན་ཇི་ཇོ་རིན་པོ། ཀྲང་ཙི་ཁྲོ་ལ་རེད་ཇོ་རིན་པོ་འདི་མ་ལེན་ཨ། ཧ། ངོ་། འོ་དེ་ཁས་ལེན་དང་འགྲིག་པ། གཞན་པའི་དེ་སོ་སོ་དགའ་རོགས་ཅིག་མཚན་གང་བླུགས་དེ་ན་ང་ཇུས་གཏོགས་མེད། ཡིན་གཅིག་མིན་གཅིག་ང་ཚོ་གོང་རིམ་ལ་ཕན་མ་ཐོགས་དེ་གནས་བརྗེ་ག་མ་འགྲོ་ཨ་ངོ་། ཡོ། ཡང་ཁོ་ཚོ་ལ་འཇིང་བྱེད་བྱེད་ཟླ་བ་གཅིག་ཙམ་སྡོད་ལུགས་ག་ཅིག་ནང་གོ་ཤེས་ཚར་མེད་མི་རང་ཡང་བསམ་ཤེས་བྱེད་པར་ད་ན་ཆོས་སེམས་ལ་ད་ཨ་ཡ་སེམས་སེམས་སེམས་རེད་ངོ་རེད་ན་ཆོས། ཡང་ཟླ་བ་གཅིག་ལ་ཡང་ཡང་བསྐྱར་ཕར་འགྲོ་གི་རེད་ཆོག་མ་རེད་ངོ་། འདི་མ་ལེན་ཨ་འདི་མ་ལེན་གར་ཅི་ལེན་བྱེད་ར། ཆོ་རུ་མོ། ཧ་ད་ཧ་ད། རྐུབ་འཁོར་རྐུབ་འཁོར་ནུབ་སྔོན་འཇོག་བསྟན་ཨ་ནི། དཔེ་ད་ཅོག་གི་གྱང་སྔོན་འཇོག་བླུགས་བསྟན་ནས་ང་ཇུས་གཏོགས་མེད། ཡང་ཁོ་ཅི་དུང་དུ་བ། ཁ་ཅིག་ཏུ་རྫོགས་སུ་ད་ངས་གྱང་གི་འདི་གཏོང་གི་གཏོང་། ཁོ་མི་ཚེ་ཆུང་ངུ་ཞིག་ཡིན་པ་མི་པ་ཝང་ཁྲ་ཅིག་ཡིན་གོ་ས་ཅི། ག་རེ་ཡོད་རེད་མེད་ནི། ང་རང་བཏུང་བ་ནི་ངའི་ཅོ་བེ་ཁ་བ་ཅན་གྱི་གཡག་མགོ་མདོག་ཅན་ཡག་འདུག་ཙུག་སྤྲད་བྱས་ནི་ང་རང་ཧྲ་བྱས་ནི་ང་རང་བཏུང་བ་ནི་ནོར་འཁྲུལ་ག་རེ་ཡོད་རེད་ནི། གཞོན་པའི་འདུག་ཙུག་ངོ་ཚ་ནི་གས་ཁྱིའུ་མེད་ནི། ང་ཅོ་འདུག་ཙུག་ནི་ཧྲ་བྱས་བཏུང་ཡག་ཁོ་ཚོ་ང་ཧྲ་བྱས་ནི་ང་ཁོ་ཚོར་བཀའ་དྲིན་ཆེ་ལབ་ངེས་ན་ཅི། དེ་བས་ཀྱང་ང་ཁོ་ཚོ་ལ་རྨི་ལམ་ཡག་པོ་བརྒྱབ་ངེས་ཡོད་ནི། མགྱོགས་མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ནི་མེད་ཚེ་རིང་ཁྱིམ་ཚང་འཁྱམ་དུས་ནི་ཟ་ཡག་བཏུང་ཡག་མེད་ནི་མགྱོགས་གཏོང་མཁན་མེད་པ་ཞུ་ཤེས་ནི་སྐྱིད་པོ་མ་སི་སི་དང་མགྱོགས་མ་སི་སི་ཏུ་ཟེར་ནི་བས་དེ་འཛམ་བུ་གླིང་འདིའི་སྒང་ལ་མེད་དེ་ཅོ་ཅིག་ཐུག་པ་ཞུ་ཤེས་ཨོ་མ་ནི་པི་མི་ཧོང་འོ་ཡ་བྱུང་། ཁྱེད་རང་ལོ་དེ་ངན་དེ་འདྲ་མ་ཐུག་པ་ཞུ་ཁྱེད་རང་ལོ་དེ་ངན་དེ་འདྲ་རྒྱལ་བ་རིན་པོ་ཁྱེད་རང་ལོ་ངོ་ལྟོ་ཆགས་དེ་ཅོ་འདི་འདྲ་མ་ཐུག་པ་ཞུ་ཤེས་ངས་ཅོ་འདུག་ཨོ་མ་ནི་མི་མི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 ། ཡང་ཡིད་ངོ་ལྟོ་རེད་འདུག་ག་རེད་ཀྱེ་ད་སྡུག་པོ་བྱེད་སྟངས་ང་རེད། ད་སྡུག་པོ་མ་རེད་ཨ་ཡག་པོ་འདུག་དེ་འདྲ། འུ་ཚོ་གེམ་གེ་ཨ་མ་རེད་ད་གེམ་གེ་པ་ལས་ང་དེང་སང་ལས་སྐྱོབ་དང་ཉི་མ་གྲོགས་མོ་ཟེར་ངེས་དང་ཨ་ཅག་འདི་རེད་འདུག་ག་ན་ཅི་ཉི་མ་གྲོགས་མོ་ཟེར་ན་ང་རྒྱལ་བ་རིན་པོ་ངའི་དུང་འགྲོ་དྲན་ཡོང་ད་ག་ན་ཅི་ཏུ་ནག་པོ་ཅོ་རེད་ན་ཅི་ངའི་དུང་འགྲོ་ཡིད་ཆེས་ཤུ་ནུ། དེ་སྤུ་མེད་དུས་མོ་རང་ཏུ་ནག་པོ་རེད་འདུག་ག་ཏུ་ཆེ་པོ་ནག་པོ་རེད་འདུག་ག་མ་གཞི་ངའི་དུང་འགྲོ་ཉི་མ་གྲོགས་མོ་ཟ་མ་རེད་སྐལ་བཟང་གྲོགས་ག་ས། འགྲོ་གི་རིན་པོ། སེམས་ཙམ་སེམས་ཙམ་ཁོ་ཚ་ང་ངའི་དུང་འགྲོ་ཡོད་རེད་དུང་ཞོར་རོ་དེ་དུ། དུང་འགྲོ། ཉི་མ་མཁའ་འགྲོ་ཟེར་ངེས་ཅོར་ངའི་དུང་འགྲོ། འདུག་སྐལ་བཟང་འགྲོ་ག་ཟེར་ངེས་ཤི། ཁོ་གཉིས་རེད་ངའི་དུང་ཞོར་རོ་དེ་དུ་ལ་ངའི། ལོ་ཞོར་རོ་དེ་དུ་ལ་དུང་འགྲོ་ཟེར་ནི་པོ་རེད། རང་ཀྲུང་ཞོ་ག་ཕྱིན་རེད། ང་ཚོ་ཤེས་ན་ཀྲུང་ཞོ་ཟེར་ནི་ཁྲུ་ཡི་ལེགས་ཚེ་འགྲོ་བ་ཡིན་ནི། ཁྲུ་ཡི་ཧྲང་ཞོ་ཆེན་འགྲོ་བ་ཡིན་ནི། ཤག་ཞོ་ཆེན་ནི་འགྲོ་མེད་པི་ཡེ་མ་ཆིབ་ཅན་ནི་ཨན་མ་འགྲོ་པ། ཨོ་ཏུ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 ། ཁོ་ཡང་མ་མ་ཞུ་འགྲོ་ག་ད་ཆིབ་ད། ག་རེ་ཡོད་རེད་ནི། མ་མ་འགྲོ་ཅང་ང་ཇུས་ཇེ་ཇེ་ཇེ་ནི་ཧེ་ཞག་མེད། 我跟你说，我跟你说的话，你不要生气啊。你还想不想他？ 不想见有什么想的嘛？ འཛམ་བུ་གླིང་ཏུ་མོ་རམ་ཞིག་ཁྱེད་ཡང་མ་རེད། ཏུ་ཁ་འདི་རེད་ཝེ། ཕོ་འཇོན་ད་ཡིན་ན་ཏུ་ག་འདི་ཐེ་ཐེ་རེད། ཧ་གོ་ཡོད་པས། རྟ་ག་འདྲ་ཞོན་ཞོན་རེད། རྟ་ཡིན་ན་འཛམ་གླིང་སྣ་ཚོགས་ཞོན་ཡག་ཡོད་རེད། དེ་བས་ཀྱང་མགྱོགས་ཟེར་ན་འཛམ་བུ་གླིང་འདི་ག་མགྱོགས་མ་མྱོང་བ་ཐུག་མ་མྱོང་བ་ཆོག་ཏུ་མེད་བ། ད་ཁོ་ནས་ཞང་པོ་ཞང་ཐར་ལ་བའི་སྐུ་འཛམ་བུ་དང་ཤིག་གི་ན་འདི་འདྲ་དྲན་ཉེ་ཡང་མ་འགྲོ་ཕུད་བྱས་ལ་རེད་དེ་ཅུ་མོ། ཁྱེད་རང་ག་ཚོད་ན་འོ་ནོ་ཉི་མ། 以前是我不懂事儿，现在我懂事儿，知道吗？ 我ང་སྤྱི་ཚོགས་འདི་ག་སྲིད་ཇུས་སྤྱི་ཚོགས་འདི་ག་མི་ག་འདྲ་ཞིག་ག་འདྲ་ཞིག་ང་ཧ་གོ་ཚར་བ་རེད། ང་ཉམས་མྱོང་མྱོང་། ངས་དུང་ཉམས་མྱོང་མྱོང་ཚར་བ་རེད་པ། འཚོ་བ་སྤྱི་ཚོགས་འདི་ག་གི་འདྲ་མི་འདྲ་ངས་ཁ་ལག་ཡིན་ནའི་རེད། འདྲ་མི་འདྲ་ཟས་ཚར་བ་རེད་པ། ངས་ཧ་གོ་ཚར་བ་རེད་ད་ངས། བུ་མོ་ཟེར་ན་ངས་འདུག་ལྟོས་དང་ལམ་སང་ཧ་གོ་གི་རེད། མོ་ནག་ཁུང་ལྟོས་དང་ངས་མོ་རང་བྱས་ལ་རིམ་ཚོད་དང་ཏུ་ན་ཏུ་གི་ཤབ་ཏོག་ཙིག་ངས་ཆོ་རིམ་ཧ་གོ་གི་རེད། ངས་རང་འདུག་ནག་ཁུང་བཙལ་དུ་ལྟོས་དང་སོ་སོ་བྱས་ལ་རིམ་པ་ཨོ་ཙི་ཡོད་མི་འགྲོ་སེམས་རེད། ཡོ་ཁྱེད་ང་མི་མཉམ་དུ་མ་མཉམ་དུ་མ་འཕྲད་དང་བས། ད་གི་རེད་མེད་སེ་ན་ཇུ་ད་ཡ། ཏུ། ཁོ་ནི། ཨམ་ཅོག་སོར་ཕ་འདི་རེད་ཕ་ཆེ་ཐང་ལོ་དེ་ཇོ་འདི་ཉིན་རིང་པོ་ཨོ་ཙི་ཡོད་མི་འགྲོ་སེམས་རེད་ཡིན་སོ་ན་ཇུ། གང་ཤེས་ཕན་ཤག་གང་དེ་གང་སྙེ་མ་ལེགས་ཚེ་ལེ་དེ་ཞུ་ལེ་དེ་འདུག་ག་སྙེ་མ་སྙེ་མ་འདུག་ག་ཁྱོད་རང་གི་འོག་གི། ཁོའི་སྐད་ད། ཁོའི་མ་ལོ་ད་ནི། ཁོ་རའི་ཉི་མ་ཏུ་བཤད་པ་ཡང་ང་ཅི་བྱས། ངོ་མ་ཏུ་སྐད་པའི་ངོ་མ་ཏུ། 以前的事儿不要提了啊，过就过了。 这个我刚刚说你不要生气，你就说不会生气。 ང་生气བྱེད་མི་འདུག་འདི་རྣམ་རྟོག་འདི་འདྲ་ལངས་འདི་བྱུང་འདི་འདྲ་ང་真的很后悔去ང་拉萨是个好地方，但是我那时候不选择去拉萨的话挺好的。 但没事啊。 没事呀，但是过挺好的呀，所以不要再提了嘛。你མི་ཟེར་ན། མི་ཟེར་ན་སྐྱོན་མེད་པ་ཡོང་མ་རེད། ནོར་འཁྲུལ་མེད་པ་ཡོང་མ་རེད། སོ་ཡི་ང་ཚོ་ནོར་འཁྲུལ་དེ་བསྒྱུར་བཅོས་དགོས་ཡོད་བཏང་སོང་ན་ཨ་ནི་རྩེ་གྲ་བས། རང་མེ་ཚེ་གཅིག་འདས་ག་ར། ཤིང་དང་གར་ས་ཤིང་སྡོང་འདས་ག་ར་ཐག་པ་རྒྱབ་བྱས་སྡོད་དེ་དང་ཆོག་མ་རེད། ན་ཆོད། སོ་ཡི་མ་ཨ་ནི་ད་འདི་འདས་པ་ཧྲི་ལན་བྱས་ཏེ་འཇོག་ནས་རེད། ཨ་ནི་གར་ཆི། བྱས་ཏེ་འཇོག་ནས་རེད། 你们必须要走出来，知道吗？ འདི་ག་ར་སེམས་ཐག་རང་མིར་ཕ་སེམས་ཐག་ན་མིར་རང་ཚུགས་སེམས་ཐག་མ་རེད་ཨང་གོ། 就是。 兄弟们，ང་ཚོ་བུ་རེད་པ། མོ་རང་བུ་མོ་རེད་པ། མོ་རང་དང་ང་ཚོ་འདྲ་གི་མ་རེད། ང་ཚོ་ལིག་པ་ཏག་དེ་འཇོག་རེད་པ། ང་ཚོ། 因为བུ་ཟེར་ན་ཕ་ལྟོས་དང་ཡང་ཕོ་ཆོག་གོ་སི་ཞེ་ན་རེད་སེམས་དྲན་གོ་རེད། ཡིན་ནའང་ང་ཚོ་སེམས་有时候真的བུ་བུ་མོ་གཅིག་ལས་སེམས་སྣ་གཅིག་ཆུང་གི་རེད། ཡེ་ཤུ་ནུ་པོ། སྡུག་གི་སྡུག་བསྔལ་བཏང་གི་རེད། སྡུག་བསྔལ་བཏང་གི་རེད་ཇོ་རིན་པོ། 好的好的好的，对。 那我要重开一下，小姨子，我连你啊，重开。语言无法识。重开一下，小姨子，我连你啊，重开。语言无法识。重开一下，小姨子。然后秋瑞的话不要穿了，你本身就，你穿秋瑞吧，秋瑞，秋瑞，秋瑞要穿啊。 穿吗？ 啊，穿。就玩一把啊，你输了的话，你不要逼我啊。 好。你输了，我问你这些话。 可以，可以。ཤུགས་རྒྱབ་ཤོག་ཁོང་ཚོ། ཕྱོགས་གང་ཤུགས་རྒྱབ་ཤོག་ཁོང་ཚོ། ཨ་ནི། 谢谢。 失恋བྱེད་དེ་ཅུ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། 不要原地འདྲ་བལྟས་མ་བསྡད་བྱས། 要走出来，知道吗？ རང་ཟ་མ་མྱོང་བ་བཏུང་མ་མྱོང་བ་དེ་འདུག་ཆོག་ཏུ་མེད་དུས་རེད། 不要一直在那边原地踏步，知道吗？ ལས་ལ་གང་དགོས་རྣ་བ་གང་ཤར་ཡོང་མ་རེད། ད་མོ་རང་དང་ཁྱོད་གཉིས་མ་འགྲིག་པ་སོར་འདི་རེད། ངའི་སེམས་ནང་དུག་སེམས་ནང་དུག་དྲན་ད་འདི་རང་རེད། 就是རང་ཚེ་ཉི་ང་མོ་རང་ཆེ་ཞེས་བརྗོད་གི་ནའོ་སོར་གྱི་ཚོར་སྣང་སོར་གྱི་སྤྲོད་ཞེས་ད་འདི་རང་རེད། 真的不要去想很多。 谢谢风遮无忌兄弟。 མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་གྱོང་ཞུ་ཞིག་ཇོ་རིན་པོ། 我就是上辈子欠他的那种想了就行了，其他的你不要想。 ང་ཡང་之前以前ངོ་མ་དགའ་རོགས་ཀྲིག་ཀྲིག་རྒྱ་བ་ལོ་གཅིག་གཉིས་ཙམ་གྱི་མི་མང་བྱེད་ཆུ་ན་ཅི་ལོ་གཅིག་ལྷག་ཙམ་ཅིག 一年半左右ང་མི་མང་བྱེད་ཆུ། 真的。现在想想སྨྱོན་པ་རེད་ཤག་འདི་འདི་ན་ཅིག་ཀུན་ཆོག་མ་རེད་མགོ། 但是后面遇到了一个，他让我走出来了，挺好的，我要感谢他。所以ཨེ་འདྲས་རང་སེམས་བཏང་གི་མ་སྡོད་བྱས། ད་དུང་ ཟ་ཡག་ཞིམ་པ། བཏུང་ཡག་ཞིམ་པ། ལས་ཀ་སྐྱིད་པ། སྐྱིད་པ། ཕྱོགས་མཐུན་པའི་རང་ཐུག་ཡག་འདོད་རེད། 知道了吗兄弟们？ ཇོ་རིན་པོ། 所以没事啊。 ཉིན་གཅིག་སྡོད་ནའི་མེད་ཚར། ཉིན་གཉིས་སྡོད་ནའི་མེད་ཚར། སྐྱིད་ཤང་ཅེས་ཕར་སྡོད། རང་སྐྱིད་མ་སྐྱིད་པ་དང་སྡུག་པོ་མིག་སྤྲད་ཀྱི་རེད་ཨོང་གོ། མིག་རང་ཡག་པོ་བྱུང་དང་མིག་རང་དགའ་པོ་ཅིག་མ་རེད། རང་སྡུག་པོ་བྱུང་དང་མི་འདུག་ས་དགའ་ཐག་ཆད་རེད། 开会吗ས། 不是兄弟开会，不是我，我刚刚等个小姨子， ཁོ་ཚོ་མི་16个小星星上路去的，没有开会的。今天晚上突然想说这些话， མི་16个小星星，真的。 དེ་བས་ཀྱང་ལས་ག་རེ་བྱེད་ནའི་གཟབ་གཟབ་བྱས། དོན་རྒྱག་དེ་ཡིན་གཅིག་མིན་གཅིག་ཨང་དང་པོ་བཞག་དངུལ་ཟེར་ན། 钱是死的，人是活的。 མི་མེད་པ་ཆགས་སོང་ན་དངུལ་ཡོད་ནའི་མེད་ནའི་ད་ག་མ་རེད། ཁོ་ཚོ་མི་དགུ་གི་小星星མགྱོགས་རྒྱག་ཕྲན་ཕར་བཀོད་དང་ང་སྡུག་པོ་ལ། མོ་ཏི་རེ་རེ་ཤང་དང་མི་དགུ་གི། ཇོ་རིན་པོ། 九个人的，八个，七个，六个，四个，两个，一个，我呀，再加上故事， ཧ་གོ་ཡོད་པས་ཁོང་ཚོ། 就那样的。 སྐྱིད་ཤང་ཅེས་ཕར་སྡོད། དངུལ་མེད་ནའི་གལ་ཡོད་མ་རེད། དངུལ་མེད་པའི་འཚོ་བ་ཅིག་དང་དངུལ་ཡོད་པའི་འཚོ་བ་ཅིག་རེད། 你要去适应。 སོ་སོ། ཧ་གོ་ཡོད་པའི་འོན་ཏེ་ཕར་ཅིག་རང་ལ་སྤོ་སྤོ་ནང་ལ་སྒོར་མོ་10ཁེ་ཡ་ཡོད་ན་10གི་འཚོ་བ་ཅིག་བྱེད། 20ཁེ་ཡ་ཡོད་ན་20གི་འཚོ་བ་ཅིག་བྱེད། 就那样就行了。 རྫིག་པོ་ཅིག་མ་རེད། རྫིག་པོ་ཡོད་ནའི་མེད། ད་གཞན་མི་ཁ་ཤས་དུས་རྫིག་པོ་རེད། ད་མེད་ནའི་ཡོད་འདུག་འདུག་ན་བྱོས། མ་བྱེད་ད་རང་མཐོང་ཆུང་བྱེད་ཀྱི་རེད། 但是大部分ཡང་ཡོད་ནའི་མེད་འདུག་འདུག་མ་བྱེད་ཨ། འདི་འདྲ་བྱེད་ད་ཡང་རང་རང་སོ་སོ་རླུང་འདྲ་ཆགས་ཀྱི་རེད་ད། 知道了吗？ ད་ང་ད་ལབ་གི་མེད་ད། ད་ང་སྐད་ཆ་ཡག་པོ་འདི་འདྲ་ལབ་གི་མེད་ད། ད་ང་ཚོ་ཧ་གོ་ཡིན་ད། 知道了吗？ ཨ་ནི་凡事ལས་ག་རེ་བྱེད་ནའི་གཟབ་གཟབ་བྱས་ཨ། ཤུགས་རྒྱབ་ཤོག་ཨ། ལག་པ་གཡོན་མེད་ཨ་བརྐྱངས་ཤོག་ཨ། ང་མཉམ་དུ་宣誓བྱེད་ཤོག་ཨ། ཤུགས་རྒྱབ། ལས་ཀའི་ནས་ཤུགས་རྒྱབ། རྒྱོ་རྒྱོ་རྒྱབ་ཡ་ར་ནི་རྒྱོ་ལ་ཕར་ཤུགས་རྒྱབ་ཤོག་ཨ་མགོ། ཨ་ཅག་ཏུ་ཏུ་ཙུམ་ཡག་པོ་རྒྱབ་ཤོག་ཨ་མགོ། ཏུ་ཙུམ་རྒྱབ་དེ་པ་པ་ཁོའི་ལིག་པ་སྐྱག་མེད་འགྲོ་སེམས་ད་གིན་རྒྱབ་ཤོག་ཨ་མགོ། ཕར་ཙུམ་དུས་ལ་རྒྱབ་རོང་པོ། སྤུ་ཕུ་ཚུ་ཕར་ཨ་ཅག་ཕར་བླུག་དུས་ལ་བས་མོ་རང་ཏུ་ཧོར་རོལ་མེད་འགྲོ་སེམས་ད་གིན་ཤུགས་རྒྱབ་ཤོག་ཨ། འོ་ཡ། ཤུགས་རྒྱབ་ཤོག་ལག་པ་ཡོད་མེད་ཡ་བཀྱག་ཤོག་ཨ། ཤུགས་རྒྱབ་ཤོག་ཤུགས་རྒྱབ་ཤོག་འོ་ཡ་ད་འགྲིག་རེད། ཅོ་ཀྲེ་ཡ། 点赞རྒྱོབ་ 点赞། འོ་ཡ། 关注ཡོད་ན་关注ལ་རྒྱབ་རོགས་བྱེད། གེམ་གེམ་དུ་གཙང་དུ་དུ་ཀུ་ཉ་ན་མོ་དུ་ན་སོར་ཏེ། རང་སོ་གྲུ་པོ་ཅིག་ག་རྒྱུག་འདི་བ་དུ་འདྲེ་ཅེ། དེ་ཅིན་ལ་ཙི་ག་བྱུང་ར། 谢谢人生的路兄弟。 སོ་ཤི་དེ་ནི་ལེགས་པོ་ལ་འདེབས་ཞུ་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། མགྱོགས་ལམ་འགྲོ་མགྱོགས་ལམ་འགྲོ། ནད་མེད་ཚེ་རིང་འབྱུང་ཞུ་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ཡ་ཆུ། 谢谢兄弟。 谢谢抖就豆兄弟，我特别我也去，谢谢，我也去，Thank you, thank you very much，兄弟，你说说说说呀，མགྱོགས་ལམ་འགྲོ་མགྱོགས་ལམ་འགྲོ། ནད་མེད་ཚེ་རིང་འབྱུང་ཞུ་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། ཡ་ད། ཡ་ད་ཞུ་ཞུ་ཞུ། 我去做，我去换工作服了啊。 哦。 大衣这个可以吗？ 大衣，可以吧？可以可以。 这个肯定可以啊。 去吧去吧。 ད་ཅང་ཟེར་ཡ་འདུག་ད་ལོ་ཡོང་པས། ཉ་ར་ཅན་ཁོ་ཚོ། ངའི་直播间ནང་ཅང་ཟེར་ཡ་མང་ན་ཞིག་ད་གི་600多人འདུག་དེ་ཚོ་ཁོ་ཚོ་ལབ་ཡ་མེད། ཁོ་ཚོ་ངའི་དམག་སྤྱི་ཆེན་པོ་དང་ངའི་ཨབ་ཕྲུག་རྐྱང་རྐྱང་རེད། གཞོན་པའི་རྒྱབ་ལས་དེ་ཚོ་འདི་ཚོ་ཚང་མ་ཅང་ཟེར་ཡ་རེད་ཁོ། ན་ཅི་放大ས་ཆུ་ཏོ་མོ་གཅིག་ཧྲང་ཡ་མེད་པ་རང་ཁ་ད་ག་ངས་放大ཞིག་གོ་བས་ཀྱེ། ལིག་ཕྲུག་རྒྱབ་ལིག་ཕྲུག་རྒྱབ་ཅུ་དེ་གི་སྤང་ཕྲུག་མོ་གཅིག་ཧྲང་ཡ་མེད་放大རང་པོར་ཆོ་ད་ག་ནི་ངས་放大ཞིག་གོ་བས། ཁོང་སར་གཅིག་གི་ཧྲང་མོ་གོ་ཀྱེ་ཕི་གི་རྒྱབ་ཚ། ད་གི་རྒྱབ་དེ་དེ་མོ་གཅིག་ཧྲང་ཡ་མེད་རང་དེ་སྐྱག་པ་ཧྲང་ཡོད་པས། 我说你是哪里人？我是林芝的大哥。兄弟，ཡང་གོམ་ཀུ་ད་མོ་ཚོ་ཀུ་ལ་ཧྲ་ས་ད་ཡུལ་སོར་ཅིག་བཤད་མ་ཡོང་། ང་འོ་དེ་སྡུག་ཤོས་ནི་མི་ཁ་ཤས་འོ་འདིར་ཤི་ནོ། ང་མི་ཤེས་སོར་ཤང་ཚབ་ད་ང་ཡུལ་བཤད་ན་ང་ཁོང་ཁྲོ་ས་མི་སྐྱོ་ཁ་ཤས་ང་གོམ་གཅིག་ལ་ནི་400 500 600 700ཙེ་ཤང་གེ་གེ་ལ་མི་འདུག་ཁ་ཤས་རྒྱག་རུང་གོམ་ཀུ་ད་མོ་ཚོ་ཀུ་ཧྲ་ཚབ་ད་ཡུལ་བཤད་ན་བཤད་ནོ། འདི་འདྲ་མ་བཤད་ཨ། ཁོང་ཚོ་འདི་མོ་གོ་ད་ཡང་། ཤི་དུས་ལ་ང་ཁྱོད་ཚོ་ལ་ཕར་སྤྲད་དགོས་རེད། ང་ཤི་དུས་ཁྲག་བཅུག་གི་རེད། ཅིག་ད་ངས་ཁྱོད་ཚོ་ཕི་གེ་རྒྱབ་དུས་ཕེའུ་མང་པོ་ཧྲ་འཇུ། ཕེའུ་དེ་ཁྱེར་བྱས་ང་རྒྱ་མོ་ཡག་ཙེ་ཚེ་ཤོད་ད། ང་ཤི་དུས་ཅིག་ད་དབུགས་ཆད་མ་ཚུགས་པ་ཆུ་ཚོད་གཅིག་གཉིས་ཙེ་འགའ་མི་འགྲོ། ཁྲག་ནི་བཅུག་རྒྱ་ཅི་ཆ་བཅུག་བཅུག་ཡ་ར་རེད། ན་ཅི་རེད་ད་ང་ཤི་དུས་ཁྱོད་ཚོ་ཕི་གེ་རྒྱབ་དུས་ཕེའུ་ཧྲ། ང་ན་ཅི་ཤི་དུས་ཁྲག་བཅུག་རེད། ང་རང་ཧ་གོ་ཡོད་ད། ཤིང་ཆེ་ཆེ་གི་ཁ་གང་སྐྱག་རྒྱུ་རྒྱབ། ལིག་པོ་གང་ལ་སྐྱག་རྒྱུ་རྒྱ་ཅི་རྒྱ་རྒྱབ་རེད། ན་ཅི་ད་ང་དེ་དེ་ཡིན་ད། དེ་ཅི་གྲོ་པའི་ཧོ་ལ་ཤོང་མེད། ཁྱེད་ལ་ཡ་མེད་ད། 就这样过来一点。我们看一下你的顾博，我们就撤了。向后倒。我呀，妹妹，你坐下吧，我一会儿连你，我先撤了。 为什么？ 因为我要找一个我们这边的一个姑娘。 好吧。 我一会儿连你啊，你不生气啊？知道了吗？ 好的，好的。 好的，拜拜。 拜拜。 བསྟན་འཛིན་སྐྱིད་པ་ཁོང་ཚོ་ང་ད་གིན་ཨ་ཆེ་ལམ་གྱི་ལན་ཡོང་ན་ཨ་ཆེ་ལམ་ལ་ཕར་ལན་ཡོང་དགོས་བསམ་འདྲ་སོང་། མོ་རང་མི་དང་ལན་འདེབས་མ་འགྲོ། 完了 ས། ལྟོས་གཞུང་དེ་完了 ལེགས་གུ་ད་ངས་རང་དྲན་ག་ཕ་རང་མི་ཤེས་དེ་ངས་རང་བླངས་སེ་ཅི་བྱུང་མ་རེད། གཞུང་དེ་ལེགས་གུ་བ་ཀམ་ཁ་ཤི་གུ་བ་མགོ། ཨེ་རྒྱ་སྐད་རྒྱབ་ད་ང་ཧྥང་འགྲོ་ན་ང་ཧྥང་གཉིས་འགྲོ་མ་ན་ང་གཉིས་ཀ་ན་ལན། བོད་སྐད་རྒྱབ་ངས་ཅི་དང་ལན་གོ། གཞུང་འདི་རང་གི་ངས་གོམ་ཀུ་དང་མོ་ཚུ་ཀུ་ངས་འཕྲོ་བརླག་མ་བཏང་བྱེད་གོ་ཨ། གཞུང་འདི་གོ། སོ་སོ་ནམ་རྒྱུན་ང་ལ་ཕྱོགས་ཡག་མོ་ཧྲང་བྱུང་ང་སེམས་ནང་ལ་ཡོད། ང་སྤུག་ཇུ་དག་མེད་འདི་འདྲ་ལས་བྱུང་རེད་མ་བརྩི་བ་སྤུག་ཆི་མེད། གོ། སེམས་ནང་ལ་ཡོད། ཏོ་གར་ས། ཏོ་ཅུ་ཧྲི་ཏོ་ཟེར་ངས་གཞུང་འདི་གོ། སེམས་ནང་བཟུང་མ་ཨ། སོ་སེམས་ནང་ངའི་སེམས་ནང་སོ་སོ་ཡོད། སོ་སོ་ཨོ་ཙི་ཧྲང་བྱུང་ང་སེམས་ནང་ལ་ཡོད། སོ་སོ་ཕེའུ་འདི་ངས་འཕྲོ་བརླག་བཏང་བྱུང་མ་རེད་གོ། ཁ་ལ་ཉོན་ཨ། ཁ་ལ་ཉོན་ད་ནི་ངས་ཤ་དང་མར་སྤྲོད། ཁ་ལ་མ་ཉོན་ན་ནི་ཆུ་སྤྲོད་ཆུ་རུ། 刚刚那个怎么了？是什么怎么了？给我连一下小姨子是。 ཨ་སོ་སོ་直播开起ཕར་ལེན་ད་ནི་ང་ལེན་ང་ལེན་ལབ་ན། རང་སོ་直播开起ཕར་ལེན་ནི། ང་ལེན་མེད་གཞུང་འདི་རླུང་མ་ལངས་ཨ། དེང་གི་ལེན་ཚར་མོ་རང་གཟུགས་པོ་བཀྲུས་ག་ཏུ་བཀྲུ་ག་འགྲོ་མཁན་ཡིན་ས་ནི། རྐུབ་བཀྲུ་ག་འགྲོ་མཁན་ཡིན་ས། མི་ལས་མི་གཟུགས་པོ་བཀྲུ་ག་འགྲོ་མཁན་ཡིན་ས་ང་ཨུ་ཚུགས་རྒྱབ་བྱས་ག་འདྲས་ལེན་བསྡད་དགོས་རེད་མེད། མི་རྐུབ་བཀྲུ་ཉལ་བཅུག་བཞག་ནི་ཕྱི་ལ་ཉལ་ཅིག་བླུག་རོགས་སོར་ཅིག་སླེབས་དུ་མི་འགྲོ་ནི། མེད་ན་འདི་འདྲ་བྱེད་མ་རེད་མི་འདུག་བ། ཞག་ཞིག་ལས་ཁ་ཁ་ཤ། མི་ཡང་མགྱོགས་མདུན་ལམ་དུ་མ་བཀག་ཞིག་ང་ཚོ་ཡག་པོ་ཡོད་མ་རེད། སྡིག་པོ་རེད། རེད་པ། མི་མེད་རང་མེད་ཟེར་མཁན་དེ་མ་བྱེད་མི་ཤེས་ཡག་པོ་མ། ང་མེད་ན་ཁོ་ལ་ཡོད་རྩིས་མ་གྱིས་ཟེར་བ་བྱེད་ན་འདུག་བ། ཁོ་ཚོ་འདི་འདྲ་མ་བྱེད། མི་གཟུགས་པོ་བཀྲུ་ག་འགྲོ་ངེས་ས། ཏུ་བྱེད་སྟངས་ལོ་ཅེ་པགས་པ་ཉེ་བྱེད་སྟངས་ལོ་ཅེ་བཀྲུས་གི་རེད། ཡག་རུང་པོ་འདི་ན་ལ་ཆུར་སོར་ཏུ་མ་སྟོན་དགོས་རེད་པ། ཨ་ཅག་ཚོ་འདུག་བ། རྐུབ་བུ་མོ་ཟེར་ན་རྐུབ་ཟླ་བ་ཤིང་གཅིག་གཅིག་ཟེར་མ་བཀྲུས་ད་就是ཆུ་ཚོད་就是མ་ར་ནི་འོག་ཆུ་ཚོད་ཟུར་ནི་བ་ལ་ཆུ་རུ་སོར་ཆུ་རུ་སོར་ཆུ་རུ་འདི་འདྲའི་སོར་དཀར་འདི་འདྲའི་就是འདི་འདྲའི་ཁང་ཡོང་གི་རེད་འདུག་བ། ཨ་ཅག་ཚོ་རེད་པ། རེད་པ། ཨ་ནི་འདི་དྲི་མ་སྣོམ་དང་ཉག་དྲི་མ་སོར་བས་ཏེ་སྐྱག་པའི་དྲི་མ་སོར་ཁྱད་མཚར་ཁག་རེད། རེད་པ། ཨ་ཅག་རེད་པ། ཨ་ཅག་ཚོ་ང་ཧུད་ཐག་ཅི་ད་རེད་མ་རེད། 不要说了 ས། 什么不要说了？拉黑就不让。杨总在等你 ས། 等ཡག་མི་འདུག་ང་། མི་དེ་ང་བུ་མོ་རེ་རེ་དང་མི་ཞིག་ལེན་མེད་འདྲ་མི་འདྲ་དང་ཚང་མ་ལེན་ཡག་མི་འདུག་ལེན་ད་ཡག་པོ་མི་འདུག་ཁ་ཤས་ང་ལ་དགའ་བསྟན་ཁ་ཤས་ང་ལ་དགའ་བྱེད་མིན་ན་མ་གོ་བ་ཁ་ཤས་ཀྱི་བ་རྣམ་འགྱུར་སོར་བསྟན་འོང་ད་སྐྱིད་པོ་ཅི་ཡང་མིན་ན། བདེན་ཚ་རྒྱབ་ཁོང་ཚོ་བདེན་ཚ་རྒྱབ་པ་བདེན་ཚ། ཡེ་ཤེས་བདག་ཉིད་ས། ཡེ་ཤེས་直播ཁྱིམ་ནང་བཞུགས་ཏེ་ང་ལྐུགས་པོ་མ་བརྩིས་ད། ང་ཚོ་ཨ་ཅག་ཡེ་ཤེས་直播ཁྱིམ་ནང་། 这味道确实有 ས། 有道理 ས། ད་道理ཡོད་དམ་མེད་ང་གོང་མེད་ཕ་འདྲ་འདུག་སེ་ཡིན། ཁ་སོང་ན་གོ་བདེ་ལ་ནང་ལ་ན་འགྲོ་བདེ་ཟེར་མཁན་ཞིག་ཡིན། ཁ་རི་ཁ་ཐུག་མི་ཅིག་ཡིན། ཇོ་རིན་པོ། ཅིང་ཅིང་ལེན་ཤ་ས། 那就静静的连我工作啊，静静的连，静静直播几天吧。姐姐，我可以连一下你吗？就是你姐不错你，你静静的连我，就是我，静静直播几天吧。 ཇི་མི་ན་ལ་བྱུང་སྟེ། ཨོ་ཇི་ལན་ཁོ་ཚོ་ང་མགོ་ཡུ་འཁོར་ལ་འཁོར་ཚོ། ཅིང་ཅིང་直播 ཇི་མི་ན་ཁྲ་པ་ཤེས་མོ། ཅིང་ཅིང་直播 ཇི་མི་ན། ཅིང་ཅིང་འདི་ལབ་དེ་དང་ང་直播 ཇི་ལན་ནོ། མོ་ཅ་ལག་ཅིག་པོ་བཙོང་དེ་ལ་ནི། མོ་ཅ་ལག་ཅིག་པོ་བཙོང་དེ་ལ་ནི། ཁོ་ཚོ་མོའི་直播间 ནང་འགྲོ་བྱས་ང་ལན་ལབ་ད་འདི་དང་བུམ་འདི་དང་། བུམ་འདི། 烫的那种，头发很干燥、很毛躁、梳不开的这种，一定要去尝试用一下我们家的这个芬迪一啊，良心推荐你们去用，姐妹们，好用你们留下来，不好用你们退回来就行了。 འདི་ཡག་པོ་འདུག་བ། བུམ་འདི་སྙིང་རྒྱབ་ཏུ་ན་བྱོས། གྲུ་པོ་ནང་གི་གྲུ་པོ་མང་པོ་ནང་གི་ཙང་པྱ་པྱ་པྱ་སི་ལུག་འདི་ང་གལ་མི་འདུག་ལུག་བཅུག་ན། ཡེ་ཤུ་ནོར་བུ། ཨ་ཅག་ཤོག་ང་གཉིས་真心话 ལྔ་རྒྱག་གོ། ཨོ་རེད། 真心话 ལྔ་ཞིག་རྒྱག་དེ་ནས་ངས་ཁྱེད་རང་ཡ་ཁ་ལ་གྲངས་ཀ་ནག་སེ་ཅིག་བསམ་བློ་འཁོར་བྱུང་། ཀོ་བཀའ་དྲིན་ཆེ། ད་དེ་ཉིན་ནས་ཨ་ལོ་དེ་小星星 ཀོ་གཅིག་ར་ཏེ་ང་བས་直播 ནང་གང་ཙ་ལ་ཀོ་ཐེ་ཚོམ་རེད་བསམ་སང་ཀོ་གཅིག་པ་གཅིག་ང་ལེའུ་རེ་ཤང་ཀ་གཅིག་གི་ཨོ་ཐོ་ཆེ་ད་སྐྱབས་ཆེ། ཁོང་ཚོ་གཞན་པའི་དེ་གའི་ལེའུ་ཡིན་པས། 虽然你们没有欠我，但是。 谢谢农村的ཟླ་བ། 还有阿嘎。 ཨ་ནི། རྒྱ་བ་ལམ་དུ་མགྱོགས་ལམ་དུ་ཡོད་ཞུ་ཞུ་མ་འདི་མི་ཧོང་谢谢 MVP གཞུང་འདི། འདི་སྐྱོབ་ཐབས་དང་ང་ཚོ་འདི་གཅིག་པ་གར་ས་མོ། སྤུ་མི་གཡང་རྫོང་དང་ལེན་སྐོར་ནས། 西藏男孩谢谢兄弟啊。 ག་རེ་ཧོབ་ཙང་ང་ཀླད་པ་ནང་སྟོང་པ་སྟོང་པ་ཅིག་རེད་སུ་བྱུང་ནི་མ་གར་ཅི་མེད་ན། ཨ་ཡོང་ང་ནི། 谢谢谢谢兄弟们ཇོ་རིན་པོ། སྤུ་གུ་ཚོ་སློབ་གྲྭ་འགྲོ་ཉིན་མ་འགྲོ་ནི་ཕོ་གསར་ཚོ་ངས་ཡག་པོ་ལབ་པའི་དམག་མི་འགྲོ། ཁྲི་ཐོག་ལོ་མ། ལབ་གང་ཁབ་ཙག་དང་འདི་འདི་རྒྱག་པོ་མ་རེད། ཁྲི་ཐོག་ལོ་མ། ཤུགས་རྒྱབ་ཤོག་ཨ། དམག་མི་འགྲོ་ཡ་ར་དམག་མི་འགྲོ་དམག་མི་ཕར་འགྲོ་ནི་ད་དུང་འདི་འགྲོ་ཨ། ང་ཚོ་བཅིངས་འགྲོལ་དམག་མི་འགྲོ་ཨ། དམག་རྒྱབ་མཁན་འདི། ཡིན་ན་འགྲོ་ཨ། གྱོན་པའི་འགྲོ་མ་རེད། ཁོ་ཚོ་མིག་ཤེལ་གྱི་མིག་ཤེལ་གྱི། མིག་ཤེལ་གྱི་དང་པང་མ་དང་ཁ་ཤས་ཧྲང་དང་ནང་བསྐྱར་ཁྲོན་བཀོད་སོང་། ཡག་པོ་མིག་ཤེལ་གྱི་ཁོ་ཚོ་ཡོད་ན་ཧྲང་རོགས་བྱེད་ན་མེད་ན་ཁྱེད་ལ་བས་མེད་ནི། མིག་ཤེལ་གྱི་གོན་གོ་ཁོ་ཚོ་མིག་ཤེལ་གྱི་མ་ཡོང་བསྐྱར་ཁྲོན་བཀོད་སོང་མ་ཤང་ང་འདུག་པ་ལ། ཟི་ལ་ཙི་མ་པ་ཟ། ཤི་ནས་ཤི། ཨན་ཤི་སོ་ཙི་ཤི་ནས་འདིར་ད་གཞུང་འདི་ནི། ཡིན་གཞུང་རུ་ད་ནི་ག་རེ་བར་མིན་ནི་ཤི་ནི་ཤི་བ་རེད་ནི་ང་ཚོ་ཚང་མ་ཤི་དགོས་རེད་ནི། ཤི་གི་མ་རེད། དམག་སྐྱོང་པ་ཡག་པོ་བྱེད་ད་སོ་ཤི་གི་མ་རེད། ཡེ་ཤུ་ནོར་བུ་དམག་སྐྱོང་པ་སོ་སྡུག་ཤག་ལ་ཡ་དང་འདུག་ཕ་ཡག་པོ་རྒྱང་ད། སྐད་མདེའུ་གཅིག་ཟུག་ཚུགས་རེད་སྐད་ཇོ་རིན་པོ། མདེའུ་གཅིག་རང་རྒྱལ་སྲུང་མ་རེད་ན་ཅིག་མདེའུ་མེར་ཤོག་རྒྱལ་པོ་ལ་འདི་འདྲ་ན་ཅིག་ཇོ་རིན་པོ། ཡིན་གཅིག་མིན་གཅིག་གོང་ལྟར་ཡག་པོ་བྱེད་དགོས་རེད། ན་ཅིག་ཇོ་རིན་པོ་ག་རེ་གྱོང་ཟེར་ནས་གྱོང་དགོས་རེད། སོ་སོ་སོ་དེ་བས་ཀྱང་མ་ག་ན་ལ་ཁ་ཤས་མ་ལབ་ཅོ་ར་ཧྲོ་ཅིག་ག་ལ་ལྟོས་ཀྱང་ཕ་ག་ལ་མེ་མདའ་དང་འདུག་ཚོ། སྡུག་ཤག་ལ་ཡ་ནས་ཡིན་གཅིག་མིན་གཅིག་ཡག་ཀྱང་འོ་ད། སུ་མདེའུ་ལྕགས་པོ་ནི་མེར་ཤོག་རྒྱལ་པོ་ནི་བེ་ཡ། དོ་བ་ངན་ལ། ཕ་ཐེབས་ན་ཐེབས་པར་མ་ཐེབས་ན་བེ་ཡོ་གོར་བ་དོ་བ། ཇོ་རིན་པོ། ཁོ་ཚོ་ད་དུང་ཞའོ་ཤིང་པང་པ་དང་ཨ་མོ་ད་སྐྱ་ཁྲོན་ཀོམ་སུན་ད་ཤིང་ཤིང་གསུམ་ཤིང་ཤིང་གསུམ་དེ་རེ་ཏག་ཏག་ཏག་ནེམ་ད། འོ་ད་དུང་གཅིག་ད་དུང་གཅིག་འོ་ཡ། ཨ་ན་ཅུ། མུམ་འགྲོ། ད་ནི་སེམས་ཤིག་བཏང་ད་དེ་དུས་མ་ག་ན་མ་སྡོད་པའི་དེ་རྒྱབ་ཅེས་ཚང་འཕྲོ་བརླག་བྱས་ན་ཅུ། སྐྱིབ་ཤ་རེད་ད་མ་ག་ན་སྡོད་ད་སེམས་ཁྲལ་ཟེར་ན་ན་ཅུ། ན་ཅུ་ད་ཁོང་སྤྱི་ཚོགས་གང་འགྲུབ་ག་བ་རེད། ཟ་ཡག་བཏུང་ཡག་རྒན་ཡག་ཡིན་ནའི་ནས་བྱས། ཟ་ཡག་བཏུང་ཡག་ཡིན་ནའི་རེད་སྐྱིད་པོ་རེད། སུ་གཅིག་རང་མཐོང་ཆུང་བྱེད་མཁན་ཡོད་མ་རེད། ད་གནས་ཚུལ་ལྷག་ནས་ཡག་རུང་པོ། རང་གི་འགོ་ཁྲིད་ཡིན་ནའི་རེད། པན་ཀྲང་ཡིན་ནའི་རེད། བསམ་གི་ཏག་ཏག་བཟོས་རོགས་རེད། ད་འགེབས་ཅེས་ན་ཤེས་ཤེས་MVP་གཞུང་འདི། སོ་ཤེས་དེ་ནི་ལེགས་པོ་རང་འདེབས་ཞུ་ཞུ་ཨོ་མན་པིང་མིང་གཞུང་འདི། ཟི་ལི་ཡིན་གཞུང་ཧའེ་པོ་རུ་ཧོ་རུ་གུ་གུ་གཞུང་ས། ཨི་དེ་རེད། སྐད་ཆ་ཧའོ་སི་པུ་རུ་ལའི་ཧོ་རུ་དེ་རེད། 但是 ཨི་དེ་རེད། གཞུང་འདི་རང་བསམ་བློ་བཏང་སྟངས་འདི་རེད། 但是 རང་ལོ་ཆུང་དུས་ལ་ནི་དམག་མི་ཅིག་འགྲོ་ཡ་རང་ནི་རེ་བ་གཞུང་འདི། རེད་མ་རེད། མི་གཞན་པའི་ལས་ལེགས་ཚེ་ཧྲུའུ་མི་ཉི་པི་ཐམ་ཆང་ཡི་དེ། 真的。 འགྲོ་ཡ་རང་འགྲོ་ང་ཁར་ཀ་ཏུ་ཡིན། 当兵可以。 ཧ་མ་གོ་སྐྱེ་རོ་ཟ་གོ་ཆུ། ཀུན་སྐྱེ་རང་རང་སོང་དེ་འདྲའི་མང་འགྲོ་ག་ཅི་ད་སྐྱེ། ནུང་རུས་པ་རེད་ཤ་མ་པི་པི་ངེ། ཀུན་ད་སྐྱེ་མ་ཆི་གུ་སློབ་སྦྱོང་ཅི་ག་བཅུག་རང་མི་ཁྱེད་ཚ་ཞིག་ཏུ་མི། མེ་སྒྱོགས་རྒྱག་ཡ་ལབ་ཀྱི་འདུག་ད་ཡང་མ་ག་ན་སྒྱོགས་རྒྱབ་ཡ་གི་ལབ་མི་འདུག་བ། ཁོང་ཚོ་མེ་མདའ་རྒྱབ་ཡ་ལབ་ཀྱི་འདུག་མེ་སྒྱོགས་རྒྱབ་ཡ་ལབ་ཀྱི་འདུག་ད་སྒྱོགས་རྒྱབ་ཡ་ཡེ་ཤུ་ནུབ་ལབ་ཀྱི་མི་འདུག་བ། ཡང་ཁར་ཁ་ཏུ་ཡིན་ན་ཡང་། ཡོ་རུ་མོ་ངས་ཁར་ཁ་ཏུ་ཡིན་ད། མེ་སྒྱོགས་རྒྱབ་ཡ་ལབ་ཀྱི་འདུག་མེ་མདའ་རྒྱབ་ཡ་ལབ་ཀྱི་འདུག་ཨ་ནི་འབམ་བོར་ཡ་ལབ་ཀྱི་འདུག་སྒྱོགས་རྒྱབ་ཡ་ལབ་ཀྱི་མི་འདུག་ཡེ་ཤུ་ནུབ་ལབ་ཀྱི་མི་འདུག་ཨ་ནི་རྒྱུག་ཤར་ལས་ཡ་ལབ་ཀྱི་འདུག་གཞན་པའི་ལབ་མེད་ན་ཁོང་ཚོ། སྡུག་པ་ལབ་མེད་ན། མི་གཉིས་ཀྱི་ལ་ཙི་ཏི་གི་མི་རེ་རེ་ཀྲུ་ཀྲུ་སྐྱིད་པ། ང་ཧོ་ན་རེད། ཀྲུ་ཀྲུ། 每个人都做一个六六。 ཨ་ཅག 第一个真心话说བཟའ་ཚང་། རང་ད་བཟའ་ཚང་སོར་གྱི་ཚེ་ཡ་དེ་མེད་པའི་སེམས་ལོ། མེད། མེད། ཡག་དེ་འདྲ་ག་དུས་རྒྱུག་མི་འདུག་ཧྥེ་ཧྥེ་说句实话། ཞིག་གི། ག་རེ་བཤད་ཡག་རེད་ནི། 很多老外下面这什ཞིག་གི་就是没有那种感想法。 ད་ལྟ་སེམས་ནང་ལ་བེད་ཨ་ཅག་第二真心话就是སེམས་ནང་ལ་就是མཚམས་མཚམས་དགོང་མོ་གཅིག་ཙེ་དགོང་མོ་གཉིས་ཙེ་རག་ན་就是རག་ན་འགྲིག་རེད་བསམ་དྲན་འདུག་ག་སེམས་ནང་ལ། ག་འདྲས་ད་མཚམས་མཚམས་དགོང་མོ་གཅིག་དང་གཉིས། ད་རང་བཟའ་ཚང་འཚོལ་མཁན་མིན་ཟེར་གོ། 就是ནི་མགྱོགས་དགོང་མོ་གཅིག་ཙེ་གཉིས་ཙེ་རག་ན་འགྲིག་རེད་བསམ་དྲན་འདུག་ག་ཨ་རོ་ད། ག་པར་ཕ་ཚོ་ཡོད་མིན་འདི་དགོང་མོ་གཅིག་གཉིས་གཉིས་པོ་ཉལ་ནས་ལས་གཅིག་བྱེད་སྲིད་རེད་ནི། དེའི་སང་སྔོན་དེ་ཨ་ཅག་རང་ཉལ་ཁྲི་སོར་གཅིག་ཁ་ཡ་ཡོད་པའི་ཉལ་ཁྲི། ཉལ་ཁྲི་ཅན། ཉལ་ཁྲི་ཉག་དྲི་མ། 没有。没有，发誓没有。 第四个真心话啊，第四个真心话ཉོན་ཨ་ཅག་ཡག་པོ་ཉོན་ཨ། ཨམ་ཅོག་གཉིས་ཨ་ཀྲོང་ཀྲོང་བྱས་ཨ། མིག་ཕྱེ་ས་ཡ་དང་ཨ། ཨམ་ཅོག་གིས་དེ་ཡོད་དེ། 第四个真心话就是ང་ཚོ་སྤུ་བུ་གི་ཞག་རྩིས་མ་ཤོད་ཡོང་དུས་ཁྲིམས་ག་འདྲ་ཞིག་འདུག་འོ་ད་དཀོན་མཆོག་གསུམ་ཚེ་སུ་ཧ་འཁོར་གོ་མ་བྱུང་། འོ་ད་དེ་ཁྲིམས། ལྕགས་རྩིས་འདུག་ལྕགས་རྩིས་འདུག་ལྕགས་རྩིས་འདུག་ཤུ། ཡ་དཀོན་མཆོག་ཕོ་བྲང་ཚེ་སུ་ཧ་གོ་མེད། དེ་རིང་ངས་རང་ལབ་གོ་སེམས་ནང་བཟུང་མ། ཉག་ཁྲིམས་སོར་ཤོར་རེད། གཅིག་པུ་གཅིག་རྐྱང་རེད། ད་གཅིག་པུ་ཟེར་ནས་ལེགས་ཙི་ཞིག་ལོག་ག་འོ་རེད། རྒྱ་ནག་གི་རྒྱ་ནག་གི་ཉག་ཁྲིམས་སོར། ན་ཅིབ་ཏྲ། ན་ཅིབ། ང་ལ། ཨེམ་ཚོང་ཤོག་ཡིན་མ་ཁྲིམས་ཡིན་རྒྱུ་ཧ་འཁོར་གོ་མ་བྱུང་། ཡ་ཤ་ཟེར་ཡིན་ཅིམ་ཅ་ཅ་ཁྲིམས་ཀྱི་ནོ་མ། འདི་བཙོག་པོ་སྐྱེ་ཡོད་མ་རེད། ཁྱེད་ན་ཟེར་ནས་སྣང་དག་ཡོད་མ་རེད། འཚོ་བཅུད། ཧྥེ་ཧྥེ་གི་སྐྱོང་མེད་ལ་ང་འོ་དུ་ཟ་ག་རྒྱུ་སུ་གོར་བེ་ད། 你喝过吗ས་ཤུང་ཏི་ར་ལིག་ཀྲུ་རྒྱབ་དེ་ལབ་ཁ་ཁ་ཤོད་ཀྱི་རང་ཁྲིམས་ནོམ་མ་ཉུ་སི་ན་ཅུ་ད། ཁྲ་ཚོ་ཞོར་དེ་འདུག་ཅག་ཙང་ཡ་ཨ་ལ་ཀོ་ད་ད་ཧྥེ་ཧྥེ་我报仇一次。 ཡོད་མ་རེད། ད་འདི་འདུག་真心话གཅིག་དེ་是吗？ ཨ་ཨམ་ཤེས་ད་ཤེས་ད། ད་ཤེས་ད་འོ་ན། ང་ཤེས་ཅི་དྲི་ཡ་ཡོད་ནི། 第五个。 ང་། ཨ་ཅག་ཁྱེད་རང་过来人རེད་པ། ང་ཚོ་ང་དང་ཆང་རྒྱབ་སྦུག་བཅས་འདི་འདྲ་ཞིག་ལྟོས། 就是ཨ་ཅག་རང་རླུང་ལངས་དུས་འདི་གྲང་མ་བླུགས་ལྟ་བུ་རང་རླུང་ཤི་འགྲོ་འདུག་ག་ཡག་པོ་ལབ་ད། ང་ད་ཤི་གི་འོང་དེ་རླུང་ཤི་ད་ལང་ལོང་རག་མི་འདུག་ནི། ད་ང་报仇ཞིག་གི་报仇机会ཞིག་དེ་ད་ཧྥེ་ཧྥེ། ངར་ལས་ཞིབ་ཅི་དྲི་ཡ་ཡོད་ཡ་ཇི་ད་ཇི་ད་ཇི་ད། མི་དེ་མི་རླུང་ལངས་དེ་དེ་མི་འདྲ་ཅན་མི་རླུང་ལངས་ལོང་ཤི་ད་ཁ་ཡོར་ར་ཅར་བ་ཀྲུང་ཧྲི་实话实说རེད་མི། རྣམ་གླིང་སྐད་དང་ང་། ད་ཞེ་པོ་ད་སྐྱོ། མ་རེད་པས་ནི། རང་དེ་འདུག་你喝过吗ས་ག་རེ་喝过རེད་ནི། ང་ཚོ་འདི་འདྲ་ལི་འཛམ་འཛམ་རང་ལི་ལེགས་མེད་དེ་ལིག་ཀྲུག་རྒྱབ་རང་ཁྲིམས་ནོམ་ད་ཧྲིབ་ཧྲི་ལབ་ཀ་ལ་རང་ལབ་ཀ་ལ་ཤོད་མ་བྱུང་སི་ན་ཅུ་ད་ཡ་གཞུང་འདི། ཁྱེད་རིན་པོ། ད་དུང་འདི་པ་མི་ཡ་རབས་ཅན་འཁྲབ་མ་ཡོང་ད་ཨོང་གོ། འདི་གར་ས་འདི་ང་ཉི་ཧ་གོ་མ་ཟེར་གི་兄弟འདི་ཨོང་གོ། འདི་兄弟ཨོང་གོ། ཀྲ་ཀྲ་ཟེར་གི་འདི་兄弟ཨོང་གོ། ངོ་མ་ཚ་རང་ངོ་ཚ་གི་འདུག་ང་ལག་པ་གཏོར་མྱོང་ན་ཅི་ཡུ་ཤུ་ནུབ་གཏོར་མྱོང་། ང་རང་སྐད་ལས་ངའི་ངོ་སྐད་ཚ་གི་མེད། ཉག་ཁྲི་ཉབ་ཁྲི་སོར་ཅིག་ཁག་འདུག་དོན་རུང་ཁག་འདུག་བ་ཤུགས་ནི་མ་རེད་བ། ཁྱོད་རུང་པ། ཁོ་ཡང་འདི་བ་རྫིག་པོ་འཁྲབ་ག་བྱས། དེ་བས་ཀྱང་བུ་མོ་འདི་ཚོ་མོ་རང་མོ་རང་འདི་བ་འོ་འདི་བ་ལག་པ་ང་འདི་འདྲ་འདི་འདྲ་རྐུབ་ཕྱི་དེ་འདི་འདྲ་དྲི་མ་སྣོམ་གི་འདུག་ང་མཐོང་བྱུང་། 对好的我看一下是滚给拉黑给不好我也绷住，我等着给起不，我等着给。这个有营养是，ཡུ་ཤུ་ནུབ་ཡོད་རེད་ད། རང་སེམས་ནང་ད་ང་ཚོ་རི་ཀོ་ནང་བསྟན་འགྲོ་གི་རེད་ད། རི་ཀོ་ང་ཚོ་ནམ་རྒྱུན་སྒོ་ང་ཟ་ནས་རེད། ང་ཚོ་གཟུགས་པོའི་འཚོ་བཅུད་ཟེར་ན་就是བུ་བུམོ་གི་འཚོ་བཅུད་ཨ་ནི་སྤུ་གུ་སྐྱེ་དུས་འོ་མ་ལྡན་འདུག་ག་འཚོ་བཅུད་འོ་དེ་སླེབས་དེ་གི་རེད། ང་ཚོ་བུ་ཟེར་ན་འོ་མ་ནི་སྤྲད་ཡག་མེད། ང་ཚོ་འཚོ་བཅུད་ཨ་ནི་སྤུ་གུ་བཟོ་ཡག་དེ་གི་ནང་སླེབས་དེ་རེད། འཚོ་བཅུད་རེད་ད། ཡག་པོ་རེད་ད་ཁོང་ཚོ། ཡིན་ཡང་ལྕགས་རི་ཟེར་ན་མེད་དེ་གཅིག་བཏང་གི་འཛམ་བུ་གླིང་འདི་ག་ལ་གཅིག་བཏང་གི་དོར་ཚོ་ངས་འོང་མ་རེད་འདི་ལ། ང་ཚོའི་ཞབས་ཕྱི་འདི་ལ་ཡུ་ཤུ་ནུ་བོ། ན་བཅོས། སྤུ་གུ་བུམོ་གི་འཚོ་བཅུད་ཚང་མ་ནི་དེ་ལས་དེར་བ་ནི་འོ་མ་གང་དེ་ནི་སྤུ་གུ་ལ་འོ་མ་སྤྲད་འདུག་བ། འོ་མ། འདི་ལས་དེར་བ། ང་ཚོ་བུ་རུ་བ་ཕྲུ་གུ་ཞབས་ཕྱི་ཚང་མ་འོ་དེ་ཡོད་རེད། སྐད་སེང་དེ་ལ་མ་ཡོང་ད་སྐད་ཞེ་པོ་དམ་གྱིན་མེད་ཨ། མ་དེ་ཡོད་འགྲོ་ད། སེམས་པ་ལ་ང་ནི། ཁོ་ཚོ་ལྕགས་རི་ཅིག་བསྐོར་རོགས་བྱེད་ད་སྐུ་མཁྱེན། 还有76个75个棒棒糖ཡོད་ན་ཧྲང་རོ་མིག་ཤེལ་ཅིག་ཡོད་ན་ཡག་ཤོས་རེད་ཤག་ཨ་ནི་直接བསྐོར་སོང་། ཨ་ཁྱེད་ང་ཁོབ་ཏུ་ཀ་ནུ་ཀླད་པ་སྟོང་པ་སྟོང་པ་འཁྱག་སོང་། གཉིད་པོ་དེ་ཅོ་སོར་ཅིག་ཁྱད་མཚར་ཆེ་ཤེས་ཤེས་ཤའོ་ཏོ་ཞུ་འདི། ན་བཅོས། རེད་ད། 韩国当面没用ས་真的རེད། ན་ཅི་རེད། ཇོ་རུ་པོ་རེད། གདོང་ག་ལ་玻尿酸རྒྱབ་པ་ལས། 玻尿酸རྒྱབ་པ་ལས་འོ་དེ་རྒྱུག་ནས་དྲག་གི་རེད། ཨ་ཅག་འདུག་ན་ཨ་ཅག་就是ད་ནམ་རྒྱུན་ད་ཨ་ཅག་སྤུ་གུ་ཡོད་བྱས་སྤུ་གུ་གཉིས་གསུམ་དེ་ཡོད་བྱས་ཨ་ནི་རང་འོག་གི་ཨི་ཁུང་ཚུ་ག་ཚ་ཆོ་ཅོ་མཛུབ་ཅན་གཡོ་ཚ་ཆོ་ནི་རེད། ད་སྤུ་སྐྱེ་ཡ་མེད་བཟོས་ཚ་ཆོ་ནི་རེད། སོ་སོ་སྐྱོ་གི་དེ་རང་དེ་ནང་ལོགས་ལུག་དེ་ད་འཕྲོ་བརླག་རེད། 就是སྐྱོ་དང་ཁྱོད་ནི་གོང་མ་མཚམས་མཚམས་མཉམ་དུ་སྡོད་ད་དེ་རེད་ག་བྱེད་དགོས་རེད་པ། བྱེད་དེ་དུས་ལ་སྐྱོ་གི་དེ་གདོང་ག་ལ་ཤོད་རོགས་ལབ་ན་ཅི་རྒྱུག་རུང་པོ། འཕྲོ་བརླག་རེད། རང་དེ་སྤུ་གུ་ནི་ཁོ་ཡ་ཡོད་མ་རེད། ནང་ལོགས་བཀག་ཚར་བ་རེད། སྤུ་གུ་ནི་ཡོད་རེད་ནི། དེ་ནང་ལོགས་ལུག་འཕྲོ་བརླག་མ་རེད་ནི། རང་ད་དུང་སྐྱིད་པོ་མཉམ་དུ་མ་བཏང་ཤེས་རེད། འཕྲོ་བརླག་མ་རེད། འདི་ལ་གདོང་ག་ལ་རྒྱུག་ངས་ཁར་ཁ་ཏུ་ཡིན། ཁྱོད་ཚོ་ཚོར་པོ་ཚོགས་མ་རེད། ཡག་པོ་འོ་རེད་འོ་དེ། ཁོ་ཚོ་ལྕགས་ཐོན་སླེབས་སོང་ང་ནི། དུང་ང་། ཨོ་ཡ་ད་སྐད་མ་ཨོ་ལ་ཤེས་ཏག་པོ་ལ། རེད་པ་ཨ་ནི། ང་སྐད་བཤད་ཤུ་ཤུ་རེད་འདུག་ག་ཨ་ཅག་འདུག་སེམས་པོ་ཞིག་བཏང་ད། 是不是？ ཁར་ཁ་ཏུ། ཁྲིན་ད་ཇོ་རིན་པོ། རེད་འདུག་གས་སེམས་པོ་ཞིག་བཏང་ད་རེད་རེད། རེད་འདུག་ག་རེད་རེད་མི་འདུག་ཨ་ཅག་ཆུང་སེམས་པོ་ཞིག་བཏང་ད། དེ་སྐྱ་རེད། སྤུ་གུ་གསུམ་ཡོད་ན་ནི་ཚུར་བཀག་ཞུ་ཤུང་མ་མགོ་རང་གི་ཨ་ཅེ། འོག་ནི་ཨི་ཁུང་ཚུར་བཀག་ཞུ་བཀག་ཚར་བཏང་ནི་ནམ་རྒྱུན་རང་ཞག་རྩི་འདི་ནི་ཨ་ཅག་གི་གདོང་ང་ལ་ཤོད། སྨན་མོ་དང་དེ་ཚོ་ཉོ་ཡག་གི་སྐད་འགྲོ་སོང་ཉུང་གི་རེད་ཡི་ཤུ་ནུ་བོ། ཨི་ཁུང་ཚུར་བཀག་སྤུ་གུ་གསུམ་ཡོད་ནི་ལབ་པ། བུ་གཉིས་དང་བུ་མོ་གཅིག་ཡོད་ན་དིང་ཅི་རེད། ན་ཅོ་བུ་གཉིས་དང་བུ་མོ་གཅིག་གོ་ར་ད། སྐད་ཚར་ན་ཚུར་བཀག་ཨི་ཁུང་ཚུར་བཀག་བཀག་ཚར་བཏང་ནི་ནམ་རྒྱུན་རང་གི་འདི་ནང་ལོགས་མ་ཤོད་ཀྱི་ནང་ལོགས་ཤོད་ད་སྐྱིབ་ར་ཤོར་ཚ་ཉོབ་ཉོབ་འདུག་ག་སྐྱིབ་ར་ཤོར། ཅིག་འཐེན་འགྲོ་ཅེས་སོང་དེ་ནུ་ཨ་ཅག་ཏུ་ཙུམ་རེ་རེ་སྐྱིབ་ད་ན་ཅི་ཐེབས་སོར་ཅི་མ་འཐེན་འགྲོ་ག་ཅིག་འདུག་ག་དེ་ནུ་ངོ་འདུག་ག་ཨ་རུ། འདིར་སི་ཧོར་སྐྱོ་བ་བྱུང་། ལིམ་རྒྱ་མར་རྒྱ། ད་ང་ཤོག་སོང་པ། ད་ང་ཕི་གི་ཀྱང་མེད། བཀྲིས་པ་ད་བ་ལ་འོ་ཅོ་ཁྲོ་ལ། ད་ཅག་འོ་ཧྲུ་ལ། ད་འོ་འོ་ལ་ཨ། 这句话ང་ཡོར་གོ། དང་པོ་དེ་ཡིན་སོང་ཁྱེད་རེ་ད་འོ་དུ་པ་ཅིག་ལག་པ་གང་དུ་པ་དང་ཅིག་མཛའ་ཞིག་ཅིར་མ་ལ་ཁྱེད་ལོ་ག་ཚོད་ནས་འོ་དུ་ཅི་པ། 中学འགྲོ་དུས་ནས་ནི། 中学འགྲོ་དུས་ཅིན་ལོ་ག་ཚོད་རེད། དེ་དུས་ལོ་15་14་འདི་པ་འདི་དུས་འདི་མི་ནང་གོ་ཆུ་ཡིན་ཆུ། ཆུ་ཡིན། ད་ལྟ་ཆུ་དཀར་པོ་མི་ནང་གོ་ཆུ་ཆུ་ཡིན་ཆུ། 第二个真相。 ཀྱི་རེད་འདི་གདོང་ལ་བྱུག་ནི་面膜ལས་ཡག་ཡོད་རེད། ཅི་ཅི་མ་མ་རྒྱབ་ཅི་ཤེས་ཀྱི་ཨན་ཀྱི་རེད་སུ་ལ་བྱུག་མྱོང་ཡོད་དེ། རྒྱ་མོ་ལ་ག་ཅི་གང་གཏོར་མྱོང་། རྒྱ་མོ་就是 以前 མོ་རང་གདོང་སོས་面膜 རྒྱག་གི་མི་འདུག་ཟེར་དུས། རེད་ནི་རེད། རང་ལྟོ་བོ་ལ་སྐད་ཆ་དྲིས་ད། རེད་ནི་རེད། ཨམ་ཆི་ཚན་རིག་མཁས་ཅན་གྱི་ཨམ་ཆི་ལགས་འདི་ཚོ་སྐད་ཆ་དྲིས་ད། ཁྱོད་ཚན་རིག་ཅན་གྱི་ཨོ་ལེ་བོ་འདི་རིགས་研究 ཅི་དེ་ཁྱོད་འདི་ཚོ་སྐད་ཆ་དྲིས་ད། ན་ཅིག་ཇོ་རོང་པོ། རེད་ནི་རེད། 真的。 ཨ་ནི་ཅི་ཟེར། སོ་སོ་ཨ་ནི་དེ་ཞུ་ག་ཞག་ཚི་ཉོག་མི་འདུག་གོ། དཔེ་དེ་འདུག་སེ་ཡ་གདོང་སོ་སོ་གདོང་ལ་སོ་སོ་འདུག་སེ་སྐད་གཞན་དག་རེད་འདུག་ང་ཚོ་བུ་དང་བུ་མོ་གཉིས་ཀྱི་ཤ་就是 ཤ་ཟེར་ན་ལོགས་ཀ་རེད་པ། ང་ཚོ་བུ་འདི་གའི་ཤ་ཟེར་ན་ཚུགས་ཚོགས་ཚབ་ཞེ་ན་བར་པ་就是 རྩུབ་པོ། ང་ཚོའི་འདི་གི་ལོགས་མ་རེད། 本身就是 འདི་གཟུགས་པོའི་སྒང་བཅུད་དུ་མ་བསྟན་འགྲོ་མ་རེད། ཨ་ནི་ང་ཚོ་པགས་པ་ཡིན་ནའི་རེད། ང་ཚོའི་བཅུད་ཚོ་ག་ལ་བུ་ཚུགས་མ་རེད། ཨ་ལེ། ལོགས་ཀ་རེད། མི་ཞིག་འབེལ་མི་ཞིག་ར། ད་第三个真心话། ཨ་ནི་རང་འདི་ 第四个 རེད། སྐྱག་པའི་第三个། སྐྱག་ས་第三个 ར་ཡིན་ད། བོད་པའི་གོང་ལ་པ་བྲིས་ཏེ་ཡོད་འདྲ་མན་གོ། 第四个真心话། རང་འདི་རིགས་ཀྱི་རིང་མོ་གཅིག་རྒྱ་མི་དང་མཉམ་དུ་འགྲོ་མ་ར་འདི་ཙམ་པ་དེ་སོ་སོ་ལག་པ་གི་ཅིག་རེད་ཞུ་གི་པས། འདམ་འདམ་རྒྱབ་ཀྱི་ཡོད། དེ་ངོ་མ་ཡིན་ན་གཅིག་དེ་རྒྱབ་དང་རྒྱབ་ར། དེང་སང་གསུམ་བཞི་ཙམ་མ་རྒྱབ་ཚེ་སྐྱིད་པོ། གསུམ་བཞི་ཙམ་རྒྱབ་ནས་སེམས་པ་སྐྱིད་མེད་པའི་ཚོར་སྣང་ཁོ་སླེབས་མེད་ན། ཉིན་གང་ལངས་རྗེས་དེ་ནི་གོ། གསུམ་བཞི་དུ་སོ་སོ་ལག་པ་གཅིག་བྱས་བྱས་བྱས་ནས་དེ་གཞི་ནས་ཤི་འགྲོ་འདུག་གས། ཨོ་ཤི་འདུག་ཤི་འདུག། ད་དེ་五个真心话། སྤུ་གུ་བུ་ཡིན་པའི་ཞུ་ག་ཆ་ཚ་ལ་གོ་འདུག་གཅིག་རེད། མི་ཡིན་ནི་གཅིག་རེད། བུ་ཡིན་པའི་ཞུ་ག་འོ་དོ་ཇི་ཉུ་མེད་ཅི་ད་ཡི་གེ་མ་རེད་པས། 就是那个意思吗？ རེད་པ་ནི། མ་ཅི་ཅི། ཁོ་ཚན་ཁྱོད་ཚོའི་ལག་པའི་ནང་ནས་ཏོག་ཟ་ཡ་མི་འདུག་ག་ནི། རེད་རེད། ང་ཚོའི་འདི་གཙང་མ་རེད། ཏུ་ལེ་ཙམ་རེད། ཅ་རོ། ང་ཚོ་འདི་གཙང་མ་རེད། ཨ་ཅག་ཨ་ཅག་ངས་ང་ཚོ་འདི་འཐུང་རྒྱུ་མ། ང་ཚོ་འདི་ཕྱི་ལོགས་མ་བཏོན་བསྡད་པ་ཡུག་བསྡད་པ། ང་ཚོ་འདི་གཙང་གི་རེད། ཁྱོད་ཚོ་ཏུ་རེད་པ། ནང་ལོགས་བསྡད་པ་ཁྱོད་ཚོ་བཙོག་གི་རེད། དེ་ཨེ་གོ། བཙོག་ནས་ལས་但是 འདི་བར་ཚོ་རྒྱ་འགྲིག་མ་རོ། དེ་དེ་འདྲའི་ཡང་ན་མ་འགྲོ་ཅི་ད་ཁྱིམ་ཁང་ཚུགས་ག་ཞི་བ་མི་ཚུགས་མ་མ་མཐོ་ཡིན་འདྲ་ད་བ་ལས་འདྲ་སྤྲད་ང་གན་ཇེ་གཅིག་སླེབས་འདུག་དེ་བ་སྦྱར་བ། ཡུ་པོ་ཤོ་རེད། ཁོ་ཚོ་ཡང་ཨ་ཅག་དེ་ཡང་ཤབ་ས་གི་རྣམ་འགྱུར་སྟོན་སོང་ད་ན་ཅི། མ་ཤབ་ས་རྣམ་འགྱུར་མ་རེད་དེ། དེ་ལ་མི་གཙང་བཙོག་ལ་ཚིག་གིར་ཁྱེད་རང་དཔེ་གཙང་མ་ཞིག་ཅི་རེད་ཟེར་དེ་ག་མི་ཤེས། 其实有一点点那这有点大名没被死多没弄哦。 ག་རེ་དཔེ་སྲིད་དོ་མེད་ནི། རོབ་རྒྱུ་རྒྱབ་དུས་གཅིག་འདུག་གས། རྒྱབ་ཚར་ད་ཡང་སྐྱོ་མེད་ལངས་འདུག་གས། དུ་དག་མི་འཇོག་ས་འདི་ལ་ལས་རྒྱུ་འབྲས་མ་བརྩི་འཇོག་ས། ཀློག་དུས་གཅིག་འདུག་གས་ཡག་གོ་ལབ་ད་ཡ། ཁྱོད་ཡིན་ཀྱེ་ཨ་མ་ཅོ་རིན་པོ་ལབ་འདི་ལ་ཀྱང་ཧ་ལམ་མ་ཉོ་ན་ཁྱེད་ད། ཀྱེ་ང་སི་ད་ཀྱེ་ང་སི་ད་ཀྱེ་སུ་ཡིན་ཨ། ང་སེ་ད་སེ་ལབ་ཉུ་མེ། ང་སེ་ནི་ང་སེ་ནི་འགྲོ་གོ་རུ་ཏི་ཨར་ཐེ་ཀྲའོ་ཡང་འགྲོ་གོ་རུ་བ། སོ་ན་ཤི་མ་ཤི་ལེ་ཏི་སུས་ནས་ལབ་ཀྱི་རེད། ཨ་ཅག་འདི་ཚོ་དོ་ཉན་ནི་ཀྱེ་ཆོ་རུ་འགྲོ་པོ་ཁྱེད་ན་ལུག་ད་ས་ངན་འདི་འདྲ་ཡོད་རེད་ན་ཅི། ད་འདྲ་ད་ལབ་མི་འདུག་གོ་ཇོ། ཡ་ན་ཨ་ཅག་我先撤了啊。 ང་ཡ། ཡ་ཨ་ཅག 祝你好运，一生平安，谢谢你给我们带来的快乐。 ད་མོ་ལན་མི་ན་ལ། 叫他一个人连我，不，མི་གཞན་པས་ལན་མ་ཡོང་ལབ་པ་ད། 我没有，ང་手机འདི་སྒང་ལ་མོ་རག་མི་འདུག་ང་སྒུག་བསྡད་ཡ་འདུག་ཚུལ། 点赞 གྱིས་པ་ཁོང་ཚོ་点赞。 ཨོཾ་མ་ཎི་པདྨེ་ཧཱུྃ། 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 那必须是清醒的时候吗？ ར་死的。哎呀，菲菲呀，菲菲，真的是。 ར་死的可这个最后一个问题了的呀。 那就马马马马马。 ང་གཉིད་ཁུག་བསྡད་ཟེར་མཁན་འདྲ་མ་ལབ་པ། ང་ཡིད་ཁོ་ཆེན་མི་འདུག་ 啊，是，那肯定是就是平时嘛，清醒的时候嘛。 ར་བཟི་དུས་ལ་ངས་རང་ལབ་པ་རང་དྲན་ཤེས་ཁ་སྐོར་回答བྱེད་ན་ར་བཟི་དུས་དུས་ལ་ཇི་ལྟར་རང་བློ་ཁོག་ཆེ་འགྲོ་གི་རེད། 是吧？ 是不是？有没有过嘛你？好好想。啊。三句那ལབ་པ་འདུག་ཨར་ 哎，四个了啊，三句那种没有哦，那种没有哦，就一些的不。 ར་བཟི་བྱེད་མ་མྱོང་། 那太可怕了，真的是三句那边那种干的话，真的。 有什么可怕的？我觉得挺正常的，那叫暧昧。 你说壁咚吗？还是说？ ག་རེ་རེད་ནི། སང་ཅི་ནར་བྲིས་པ་ནི་ང་正常རེད། ཇོ་རུ་ང་ཡང་ངོ་མ་བྱེད་མྱོང་། ཇོ་རུམ་བྱེད་མྱོང་། ཨོ་正常ཅིག་ད་མི་འདུག་གོ། འདི་ག་བ་ག་བ། སང་ཅི་ནར་ཅིག་བྱེད་མ་འགྲོ་ནི་ཁང་པ་ནར་ཅིག་བྱེད་ཨ་ནོ་ཝེ། ཇོ་རུམ། 那种太随便了，直接可以在厕所里面那种干的话，真的，那要倒辣椒里面，那种不行哦。 给放过那个女的是，她说送给你们，我不认识，知道吗？你不们俩你们 谁说的？谁说放过我的？我一定要关注他，过来一下。 ཁྱོད་ཚོ་སྤྲད་འོང་ན་ང་ཇུས་གཏོགས་མེད། 他讨厌我嘞，真的是。 不是讨厌，我知道我自己，别让人管，明明我知道我自己有几斤几两，我不会。 没有，哎呦。 我从来不会去高攀。ང་རང་འཇོན། ང་རང་པགས་པའི་སོ་དེ་དང་ང་རང་གི་འཇོན་པའི་ལས་ཀ་དེ་མི་བྱེད་ཅིག་མ་རེད། ང་འདི་འདྲའི་ཅིག་自信ཚབ་དང་འདི་འདྲའི་ང་ཧམ་པ་ཚབ་མེད། 真的。 都是我噻，你们在骗人！刚刚谁说的嘛？真的太谢谢了啊！我这心里暖暖的。虽然菲菲， 我给你打最后一把，十个真心话，你要起来啊！股东节没起来就行了。我们看看你那个腿。 我说的是，好好好， 这个啊，好好 帮我一点嘛，帮我一点，谁帮我？然后就咱们就那个啥互关嘛，马上。 ཁོ་ཚོ་ང་གང་གང་ཟ་ཡ་ཡིན་ད་གར་ཅི་ནས་བྱས་ཟ་དགོས་ན། ཨ་ཡོ་ལི་ཐུག་ཟ། 放过对面的妈妈桑ཟ། ད་妈妈桑ཡིན་ན་爸爸桑ཡིན་ན་ཧ་མ་གོ་ད། ཁྱོད་ཚོ་ད་གི་ད་གི་ཅང་ང་ཇུས་གཏོགས་མེད། 真的我不认识。 ང་རང་རྒྱ་མ爱我就行了，我的རྒྱ་མ爱我就行了，我什么都不要。真的，因为我最苦最难的时候，他在我身边。还有我平时打PK时候，谢谢你们这些哥哥啊，真的弟弟，还有这些兄弟，真的。 འཇོན་པའི་སུ་གང་ཅང་ང་འོ་ཡ་ཆུ་ལབ་ག་ཡ་མེད། རྒྱུ་མཚན་སུ་གས་མེད། ང་རང་ཡག་པོ་བྱེད་དེ་ངན་འདུག་ཚུལ་ང་རང་སེམས་གཏིང་ནས་ཕ་ཡག་འོ་ཡ་ཆུ་ཟེར་ངན་དང་ང་རང་འཇོན་དུས་ལ་ང་ཕ་ག་ལ་རོགས་པ་བྱེད་ངན་མི་ཤེས། ང་གཞོན་པའི་ད་ང་སྐྱག་པ་དྲི་ངན་ང་མཐོང་ཆུང་བྱེད་དེ་ངན་དང་འདུག་ཚུལ་གཏེར་མོ་དེ་ཡག་ངན། ང་དྲ་ཕྱི་ལ་ཡ་ང་ལེགས་ཆོག་ཏུ་མེད་དུས་ངན་གཏེར་མོ་དེ་ཡ། ཁོང་ཉིན་ས་ང་མཚམས་མཚམས་འོ་དུ་ཚུ་སེམས་བཏང་ཡོང་དང་བུ་སུབ་དོ་རེ་ཡོང་། དྲན་དུ་བྱུང་ནི་མེད། ང་སྤུན་ཀྱག་མ་གོ་སྤུན་ཀྱག་མཐོང་ཆུང་བྱས་མྱོང་། རོགས་པ་ནང་ནས་རོགས་པ་འདི་འདྲ་ཅིག་ཅི་ནོ་བེ། རེད་ཨ། ཅི་ནོ་བེ། ཁོ་ཡ་ལང་གི་ཁོ་བས་མ་པི་ཨ་ཡ། ང་拒绝བྱས་拒绝བྱས་ཟེར་གི་དེ་བྱས་མེད་接受བྱས་མེད། 接受མི་བྱ་ཁོ་ཉན་བྱ། ཁོ་ཡ་ཁོ་བས་གྲངས་པ་ཙི་ཉན་པས། གྲངས་པ་ཙེའུ་ཡ་ཡ་ཙེའུ་ཨ་ཡ་ངའི་གྲངས་པ་ཙེའུ་ཡ་ཨ་བོད་པའི་གྲངས་པ་ངའི་ཙེའུ་ཨ་ཁྱེད་ནི་ནི་སོ་རེ་ངའི་གྲངས་པ་ཙེའུ། ཡ་ཁོ་ཚོ་ཨ་ཁྱེད་ཡིན་ཀྱ་只有一个知道吗？ མོ་མོ་མོ་ཙེའུ་རོ་ང་། དབ་ཏུ་ག་ཡང་དོ་ག་དབ་ཏུ་ག་ཀྱེ་ཏུ་རུ་ཡང་ང་ལེབ་དོ་དུམ་འདྲ་ཡིན་ཁོམ་ནི་ཨུ་ད་ང་ཁོམ་ནི་ཁྱིམ་ཆོག་མེད། བི་ཡེ་གི་བ་ད་ཨ་ཙི། ཨ་མ་རེད་པས། མ་ཤི། ང་ཀོ་ཡོང་གི་ཤི་ད་ཡིན། མི་ཀོ་ཉོང་པོ་རེད་པས་ཀོ་ཀོ་ར་ཐང་མ། ངས་མེད་པའི་ཡིན་ཅག་ཧོར་ཅི་མི་ཤོ་མེད་བ་ད་དེ་གོམ་ན་ནས་དཀོན་མཆོག་ཧམ་པ་ཚ་བར་ས། ཨ་མ་ཅག་ལ་གུ་དུ་བ་ཁོ་ཚོ་ཁྱེད་རང་ཚོ་འདི་འདྲའི་དེ་མ་བྱེད་ང་མཐོང་རྒྱུ་ད་ང་དེ་གིན་ལྟ་གི་ཡོད་ད་ས་ཨ་མ་ལགས་ཁྱེད་ཚང་ཨ་ཅེ་ཀུ་ཤུང་ཁྱོད་ཀུ་ཤུང་ཨ་ང་དེ་ད་ང་དེ་ད་བྱས་ཙང་ད་ཁོ་ལ་མི་འདུག་ད་ཁོ་ལ་ད་གནས་ཚུལ་ཤུགས་ཆེན་པོ་ལབ་པ་ད་ང་ཚོ་བྱུང་བ་ཚུད་པ་ལ། ང་ངལ་འདི་དྲི་བ་ཨ་ཅག་一碗拉面ཟེར། ཨ་ཅག་རང་ག་བཟའ་ཚང་ཡོད་པས། 老公ཡོད་པས། ཡོད། སྤུ་གུ་ག་ཚོད་ཨ་ཅག་རང་ལ། ད་རྒྱལ་བ་ཞྭ་ཅོ་མི་ཞིག་ཀུན་གྱི་སྤུ་གུ་གཉིས། ཁོ་རེ། ཨ་ནི་ཅོ་དང་བརྩེ་དུང་ཡག་པོ་ར་ཞུས་པས། ཨ་མོ་ནི་ཡག་པོ་རེད་ནི། ཡག་པོ་རེད་ཟེར། ད་ཁོ་ཚོ་ང་ཨ་མ་ད་ཟ་ཟ་ཡ་དེ་ཅོ་སྐད་གར་ཅུ་གུར་མ་ང་ནི་དྲི་ཡ་མིན་ད་ར་གསུམ་ཅན་འདྲི་བ་ད་ཤི་ནོ་བི་དྲི། ད་འོན་ཏེ་ལི་ཧ་རེད། ཤི་ནོ་བི། ལ་གི་ཅིག་ད་བར་ཙེ་ཡུ་ཅིག་ལ་གི་གུར་ཏུ་ཅིག་ཁ། ང་རང་དྲན་ཤོག་བ་དྲན། 最近很久没去吃饭了个，独家在这吃饭，ཡག་པོ་ལ་བ། ཁྲམ་པ་ཤ་ཁ་ཅུང་འོ་ལ་འབུ་སྐྱེ་དགོས། དེ་མེད་པ་ནི། 那觉得呀。第二个真心话。 སོ་སོ་ད། ང་ཚོ་ཐོབ་པ་རེད། ང་ཚོ་ཐོབ་པ། བོད་པའི་ཉིན་བོད་པའི་ཐོབ་རེད། དང་པོ་བྱས་ན་བོད་པའི་ཚང་མ་ཉིན་ཐོབ། ང་ཚོ་ཐོབ་སོང་། འབྱོར་ཤོར་སོང་ཨ་ཀྱེ། ངོ་ཚ་མི་འདུག་ཨ་ཀྱེ། ཁུ་ལ་དེ། ག་རེ། གོམ་ཉི་གི་ཉི་གུ། ཁི་ནི་ནི། བེ་བེ་བེ་མ་དོ་བེ་བེ་ཆང་མ་ཉེ་ཅོ། ཁི་ནི་ནི། ཁི་ནི་ནི་ང་སོ་སོང་ཅི་དེ་མི་ཤོད། ད་ཁོང་ང་སྙིང་ནས་ནང་དུ་ད་ཅི་ཅོ་ད། མིང་ཅང་ཤི་ལེ་ཡོད་མ་རེད་ད། ཞའོ་ཞའོ་མི་ཤི་ད་རང་ངའི་གྲོད་པ་ལྟོ་ཨ། ང་རང་དང་མ་ཏོ། ཁི་ནི་སོ་ད། ང་རང་དྲན་ཤེས་པ་དེ་ངའི་ད་ཀྱེ། ཁ་ཉོན་ད་ཀྱེ། ཁ་ཉོན་མེད་ད། ཁ་ཉོན་མེད། སི་ནི་ཉོག་ད་འོ་ནས་རེད། ད་པི་ཀ་རྒྱབ་ཏུ་ད་སི་ནི་ཉོག་སེམས་དུ། ཁྱེད་ལ་མ་པི་ད། ད་ཧོ་མེད་ད་པ། ཁྱེད་ལ་མ་པི་ད། ཧོ་མེད་ད་ཉན། ཧོ་མེད་ད་ཨ་མ་ཚེ་དུ་ཡིན། ཨ་མ་ཚེ་དུ་ཡིན་ཟེར་ད། པ་རྒྱབ་ཡིན་སོ་ཁི་ནི། སི་ནོ་པེ་ད་ཁི་ནི་ནི་པ་རྒྱབ་ཡིན་སོ་ཁི་ནི། ཨ་མས་པ་རྒྱབ་ཚེ་དུ་ཡིན་སོ་ཉན་མེད། ཚེ་དུ་ཡིན་སོ་ཁི་ནི། ང་གཉིས་ཁྱེད་ཡང་ཁྱེད་རང་རྒྱག་རེས་མ་རྒྱབ་ན་ཁྱེད་རང་ཕེའོ་སུས་ཤོང་གི་རེད། རྒྱ་བང་ཀྲུ། དེ་གས་རྒྱབ་མ་ཤེས་ན་མ་དོན་རྒྱུ་སྐྱེ། ཧ་གོ་སོང་། ཨ་མ་ཅག་ཡོང་གི་ད། ཨ་མ་ཅག་ཡོང་གི་ད། ཀླད་པ་ཐང་ཐང་མེད་མི་འདུག་ལ་མ་ཐོན་གྱི། ཨ་མ་ཅག་ཡོང་གི་ད་ཁི་ནི་ནི་ཨ་ཅོ་རེ་ཤི་ཡོར་བས་ག་ཅེ་སོང་ཉེ་ཁྱེར་ཀོ་ཡོང་གི་འགྲོ་བོ་ཅི་ན་ནི་ས་རུ་ནུ། ཅག་ཡོང་གི་ད་ད། ཀེབ་ཅིར་བས་ཁྱེར་བང་ཀྲུ་གུ་བ་ཤི། ང་མ་ལོ་ད་ང་མ་ཐོན་ཁྱེར་རྒྱག་གོ་ས་ཡོང་ང་ཚོ་ཚུགས་ན། ཨ་ཅོ་པི་ཀ་ཅོ་ལ་དུ་ནིམ་དུ་ལ་དུ། པི་ཀ་རྒྱབ་ཤིང་གོ་བས་ཀྱེ་ཡིན་ཅག་བྲིས་ཡོད་ཡིག་གི་སི་མ་སི་མ་དང་གི་ནི། ང་པི་ཀ་རྒྱབ་ཤིང་མེད་ཡ། པི་ཀ་རྒྱབ་མེད་ཅག་ནམ་ཚོ་སྐད་བཤད་དེ་དེམ་འདུག་ག་སྐད་བཤད་ཨ་ཅོ་སྐད་བཤད་ཨ་ཅོ་སྐད་བཤད་ཨ་ཅོ་སྐད། པི་ཀ་རྒྱབ་དུ། སྐད་བཤད་ཨ་ཅོ་སྐད་སྙོམས་པོར་བས་ཀྱེ། ནམ་ཚོ་སྐད་བཤད་དེ་དེམ་འདུག་ག་ང་སྐད་ཤོད་ཤོད། ནམ་ཚོ་སྐད་བཤད་ནས་ར་སྐད་བཤད་ནས་གོམ་གོམ་གོམ་ང་གོ་ར་ར་ར། སྐད་ཉེ་ཆེད་དུ་སྐད། ངའི་ཆེད་དུ་ཁྱེད་རང་ར་ཚ་རྒྱས། ཡག་ཡག་ང་ཡུལ་ཤེས་ཡ་དུ་རྒྱས། ར་ཡུལ་དེར། ད་ཚེ་རྒྱས་ཁྱེད་རང་ཧ་གོ་སོང་ཁུ་སི་རྒྱས་ས་བ་རྒྱས་དོ་ཡོད། ཐུག་ལ་ཀྱང་རེད། ཐུག་ད་དེ་སེམས་ཙམ་ཐུག་ན་འུ་རེད། གང་བྱས་ཤེས་སོར་ཐོག་ལ་ལ་ལ་ད་ན་ན་ད་ད། ང་ཤེས་རེད་རྒྱས། 你家只有一个呀，为啥？ ད་ང་ཡོང་གི་ད་ཉན་མེད་ད་ཡོང་གི་ད་ང་མེད། ང་ཤེས་ཡོད་རེད་ཁྱེད་རང་ཕ་མས་ང་ཚེ་ང་ད་ཡོང་གི་ད་ཉན་མེད་ད་ཡོང་གི་ད་ང་མེད་ནས། གར་ཁྱེད་རང་ཕམ་རྒྱབ་ཕྱིར་བས་ནི། ད་ཡོང་གི་ད། ཞའོ་ཞའོ་ཨ་ལེ་གོ་ངས་གཅིག་ལབ་ང་ཚོ་མི་བཞི་ན་ནས་ཡ་ཐབས་ཡག་གཅིག་མ་ཤོར་མེད་པ། ཉན་མེད་ད་ཡོང་གི་ད་ཉན་མེད་ད་ཡོང་གི་ད། མ་རེད་ག་རེ་བྱས་བྱས་མི། ཅོ་ཅོ་ཅོ་ལྟ་མོ། ཅོ་ང་གཉིས་ང་གཉིས་ལྟ་འདོད་ཀྱང་ཅོ་ར་ང་པ་འདུག་ང་གཉིས་ང་ཚོ་པ་འདུག་ཅོ་བ་ཅོ། ང་ཚོ་ཞི་བདེ། 有点不正常，但是也不至于这个样子。本来这个里面赢家就只有一个，他为什么要这个样子？而且是拿拉你是了不多。 ལན་མ་རྒྱབ་པ་ཅི་བྱ་མེད་ཕིག་འདྲ་པོ་ཆེ་ག་ཆུ་དེ་ཉོས་ད་ག་དཔུང་པའི་ང་དེ་འདུག་བས། དེ་གི་འོང་ཅག་ད་ཆི་བས་ད་དེ་པ་དེ་ཤི་ཨ་ང་དེ་ན་གོ་གོ་ཤ། གོ་གོ་ཤ་ད་དུག་ཅེ་དེ་གི་ཐང་སོང་ནི། ཤ་ཚི་ཤ་ཚི་ཉོ་ཨ་ཁྲི་ད་ཐ་རེད། ཧྥེ་ཧྥེ་ཐོན་ཤོག་གཉིས་འགྲོ། ཁོ་གཉིས་འགྲོ། ཡ་བ་ལ་ཆེ་ཡ་བ་ལ་ཡ་བ་ས་དུ་སོ། ཨ་བ་ཀི། ཁོ་ཚོ་ང་ཅོ་དེ་ད་ད་འཐེའུ་རྒྱབ་ཅོ་ཨ། ཁོ་ད་ཤ་བའི་直播བྱེད་ན་ཅིག་འདུག་ཁོ་རང་ང་直播བྱེད་ནས་ལ་关注མ་བྱེད་ག་རེ། ང་ ང་ནི་གོས་ར་ལ་ནི་ཕན་གེ་ཐུག་མི་འདུག་ཨ་ནི་དོན་ཚན་མི་འདུག་ཨ་ནི་ང་关注བྱེད་མེད་པ་གོས་ར་ནམ་རྒྱུན་直播བྱེད་འདུག་ང་མཐོང་འདུག་ང་མཚམས་མཚམས་རང་ལེན་ཡོང་མེད་འགྲོ་བསམ་དྲན་ཡང་། ཁྱད་མཚར་ཞིག་འདུག་ག་ཡང་རང་ཁྲིད་ ཁ་རྒྱབ་རྒྱབ་བྱེད་དགོས་རེད་ཁོ་རེ། ཡག་པོ་མི་འདུག་གི་ཡང་ཡང་ང་འདི་བ་ཡང་གཅིག་ལབ་གི་འདུག་བསམ་དྲན་གི་རེད། ང་ལན་མེད་གི། ཚུགས་གི་ལབ་གི་འདུག་བསམ་གི་མ་རེད། ཁ་པར་ལས་རྒྱག་དགོས་རེད། ཨ་ནི།